བཀྲ་ཤིས་ཆོས་སྒྲོན་ལགས་ཐུགས་རྗེ་གནང་། ད་ད་ལྟ་ང་ཚོ་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ཀུན་གླེང་གི་བགྲོ་གླེང་གི་ལས་རིམ་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཡོ་རོབ་ཀྱི་ཡུལ་གྲུ་བཞི་གི་ནང་དུ་འཚམས་འདྲི་གཟིགས་སྐོར་གནང་ནས་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་པའི་སྐོར་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་ནང་མཉམ་ཞུགས་གནང་མཁན་དུ། དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་དུ་ཡོད་པའི་བཙན་བྱོལ་བོད་གཞུང་གི་དོན་གཅོད་ཁང་གི་དྲུང་ཆེ་ཆོས་འཕེལ་ཚེ་རིང་ལགས་གདན་འདྲེན་ཞུས་ཡོད། ཆོས་འཕེལ་ཚེ་རིང་ལགས་ནས་ལོན་ཌོན་གྱི་ང་ཚོའི་རྒྱང་སྲིང་ཁང་ནང་ནས་བཀའ་མོལ་གནང་གི་རེད། ཡང་དེ་བཞིན་དུ་ཧྥ་རན་སི་གི་རྒྱལ་ས་ཕེ་རི་སི་ནས་ཡང་བོད་གཞུང་དོན་གཅོད་ཁང་གི་དྲུང་ཆེ་དཔལ་ཤུལ་དབང་པོ་ལགས་ཞལ་པར་བརྒྱུད་ནས་མཉམ་ཞུགས་གནང་གི་ཡོད། ནས་དབང་པོ་ལགས་དེ་རིང་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། སྐུ་མགྲོན་རྣམ་པ་གཉིས་ཀ་ལ་ཡང་ཐུགས་རྗེ་གནང་ཞུ་གི་ཡིན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་སྤྱི་ཟླ་5པའི་ཚེས་པ་29ནས་སྤྱི་ཟླ་6པའི་ཚེས་པ་4འི་བར་དུ་ཡུ་རོབ་ཀྱི་རྒྱལ་ཁབ་ཌེན་མཱག་དང་ཨའི་སི་ལན་ཌ། ནེ་ཐར་ལན་ཌ་དང་དེ་བཞིན་ཧྥ་རན་སི་སོགས་རྒྱལ་ཁབ་བཞིའི་ནང་ལ་ཡང་ཆིབས་བསྒྱུར་གྱི་མཛད་འཆར་ལེགས་པར་གྲུབ་ཡོད་པ་རེད། འདི་གའི་རིང་འདི་ལ་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་རྒྱལ་ཁབ་ཁག་གི་དབུ་ཁྲིད་དང་མཇལ་འཕྲད་གནང་ནས་ཆེ་བསྟོད་ཀྱི་གཟེངས་རྟགས་འབུལ་བཞེས་གནང་བ་དང་། ད་རུང་དད་ལྡན་མང་པོ་ཞིག་ལ་གསུང་ཆོས་ཀྱི་བཀའ་དྲིན་སྩལ་བ་སོགས་ཀྱི་མཛད་འཕྲིན་ཡང་རྒྱ་ཆེན་པོ་བསྐྱངས་ཡོད། ཐོག་མ་དེ་ང་ཚོའི་དེ་རིང་གི་གྲོས་གླེང་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཡོངས་ཀྱི་ཡུ་རོབ་རྒྱལ་ཁབ་བཞིའི་ནང་གི་མཛད་འཆར་ཁག་གི་སྐོར་ལ་ཡང་། ཡུ་རོབ་མཉམ་འབྲེལ་གྱི་བསྟི་གནས་སྦྲ་སེལ་གྲོང་ཁྱེར་ནང་དུ་བཅའ་བཞུགས་བཙན་བྱོལ་བོད་གཞུང་གི་སྐུ་ཚབ་དོན་གཅོད་སྐུ་ངོ་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་ལ་བཀའ་འདྲི་ཞུས་པའི་གནས་ཚུལ་ཞིག་སྤྱན་འབུལ་ཞུ་གི་ཡིན། ཆིབས་བསྒྱུར་དང་བསྟུན་ནས་ཚོགས་འདུ་གལ་ཆེན་པོ་གཉིས་གྲ་སྒྲིག་ཞུས་ཤག་གཅིག་དེ་ད་ཁོར་ཡུག་དང་འབྲེལ་བ་ཡོད་པ། ལྷག་དོན་བོད་ནང་གི་ཁོར་ཡུག་སྲུང་སྐྱོབ་བྱས་ཏེ། ཨ་ནི་ད་ཨེ་ཤ་ཡ་ནང་ལ་ཆུ་རྩ་དེ་བོད་གཙོ་བོ་ཆགས་བསྡད་དུས་དེ་འདྲ་སོང་དུས་ཙང་ནས་ཨ་ནི་བོད་ཁོར་ཡུག་དེ་སྲུང་སྐྱོབ་བྱས་ཏེ། ཨ་ནི་ཨེ་ཤ་ཡ་ལ་ད་མི་འབོར་ས་ཡ་མང་པོ་ཅིག་གི་ཁེ་ཕན་དང་འབྲེལ་བ་ཡོད་སོང་ཙང་ནས་དེ་འདྲའི་ཐོག་ནས་ཨ་ནི་མཁས་པ་མང་པོ་ཞིག་གདན་འདྲེན་ཞུས་ནས་ཨ་ནི་ཁོར་ཡུག་སྐོར་དང་། དེ་བྱས་ཨ་ནི་དེ་ནས་ད་རིང་ཆིབས་བསྒྱུར་གནང་པའི་སྐབས་ལ་ཡང་རྒྱ་རིགས་མང་པོ་ཅིག་རྒྱལ་བ་རིན་པོ་ཆེ་མཇལ་ཡག་གི་ཁ་སང་ནས་སྙན་སེང་ཞུས་ནས་ཨ་ནི་བཀའ་འཁྲོལ་ཐོན་ནས། ཨ་ནི་ད་རིང་ཧོ་ལན་ལ་ཡང་ད་རིང་ཕ་གིའི་རྒྱ་རིགས་མཇལ་གནང་པའི་སྐབས་ནས་ཁོ་དུས་ཚོད་སྟབས་འཁེལ་བའི་བཟོ་ཅིག་རེད། ད་གང་བྱས་ཏེ་སྤྱི་ཟླ་6པའི་གི་ཚེས་པ་4། ཨ་ནི་མི་གི་གནམ་བདེ་སྒོ་མོའི་གི་དོན་རྐྱེན་བྱུང་བའི་ད་ལོ་20འཁོར་བའི་གི་དུས་དྲན་དེ་འཁེལ་བསྡད་དུས་ཙང་ནས་ཨ་ནི་རྒྱ་རིགས་མང་པོ་ཞེ་པོ་ཅིག་ཀྱང་རྒྱ་རིགས་བཅར་མཁན་ནང་ལས་ཅིག་གཞོན་ནུ། ཨ་ནི་ཅིག་དམངས་གཙོ་དོན་གཉེར་ཅན། ཨ་ནི་ཡང་མཁས་དབང་འདི་བྱས་འདི་བྱུང་སོང་། ཨ་ནི་དེ་ནས་ད་ལྟ་བོད་པ་ད་ཡུ་རོབ་ནང་ལ་ད་འདས་པའི་ལོ་15 20ནང་ལ་མང་པོ་སླེབས་བསྡད་ཡོད་རེད། དེ་འདྲ་སོང་ཙང་ནི་ད་ཧོ་ལན་དང་ཨ་ནི་སྦེལ་ཇམ་ཡོད་པའི་ཁུལ་ད་བོད་རིགས་གཙོ་བོར་བྱས་པའི་ཕལ་ཆེར་700ལྷག་ཅིག་མཇལ་ཁ་ཞུས། ཨ་ནི་དེ་མཉམ་དུ་ལ་ཡང་ད་ལྟ་ད་སོག་པོ་དང་དེ་ནས་ད་ཧི་མ་ལ་ཡ་རི་རྒྱུད། ཨ་ནི་དེ་ནས་ད་ལྟ་ཁོ་ད་དཔེར་ན་འབྲུག་ནས་ཡོང་པའི་སློབ་གྲྭ་ག་ལ་གང་འཚམ་འདུག་དེ་གྱད་དེ་མཇལ་ཁ་ཅིག་གནང་བྱས་ནས་ཕ་གིར། ཨ་ནི་དེ་ནས་ད་ལྟ་དེ་ཡ་ཆིབས་བསྒྱུར་སྐབས་ལ་ཡ་རྩ་བའི་ད་ལྟ་ཧོ་ལན་གཞུང་གི་སྲིད་བློན་མཇལ་འཕྲད་གནང་ཕྱོགས་སྐོར་དེ་མང་ཚོགས་ནང་ལ་ཡ་སྲིད་བློན་ད་རིང་རྒྱལ་བ་རིན་པོ་ཆེ་རྣམ་པའི་སྒང་མཇལ་དགོས་ཀྱི་རེད་ཟེར་བྱས་ནས་བསམ་ཤོག་ཚགས་པར་བརྒྱུད་ལམ་ཐོག་ལ་བསྡུས་བཞག་ན་ཕལ་ཆེར་80%ཞིག་རྒྱལ་བ་རིན་པོ་ཆེ་མཇལ་དགོས་རེད་ཟེར་བྱས་ནས་བསམ་ཚུལ་བཤད་མཁན་བྱུང་ཡོད་ས་རེད། ད་ཡིན་ནའི་སྐབས་དེ་ཙམ་ནས་སྲིད་བློན་གྱི་གྲོས་ཚོགས་ནང་ལ་སྲིད་དོན་ཚོགས་པ་ཚང་མས་ཨ་ནི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་སྒང་སྲིད་བློན་མཇལ་དགོས་འདུག་ཞུས་བཞག་སྟེ། ཨ་ནི་སྲིད་བློན་མཐའ་མ་དེ་ད་གཞུང་གི་ཅིག་ལངས་ཕྱོགས་དེ་མར་གསལ་བཤད་གནང་པའི་སྐབས་ལ་ཨ་ནི་གཞུང་གི་སྐུ་ཚབ་བྱས་ནས་ཕྱི་སྲིད་བློན་ཆེན་མཇལ་ཡག་འདུག་ཐུགས་གཏན་འཁེལ་བ་ཡིན། ཨ་ནི་ཕྱི་སྲིད་བློན་ཆེན་མཇལ་ཡག་ནི་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བཀའ་གང་གནང་ཡོད་ན་དེ་གྱད་དེ་ཨ་ནི་ཧོ་ལན་གཞུང་གིས་མཁྱེན་རྟོགས་ཡོང་ཡ་དང་། ཨ་ནི་ཧོ་ལན་གཞུང་གིས་ད་ལྟ་བར་དུ་རྒྱ་ནག་གཞུང་ལ་ཡང་འབྲེལ་བ་གནང་པའི་སྐབས་ལ་རྒྱ་ནག་ནང་ལ་འགྲོ་བ་མིའི་ཐོབ་ཐང་སྐོར། ཨ་ནི་བོད་ནང་གི་ལྷག་དོན་བོད་ནང་གནས་སྟངས་སྐོར་ཚོ་ཨ་ནི་མུ་མཐུད་ནས་ཨ་ནི་བཀའ་མོལ་ཞུ་གི་ཡོད་པ་དེ་གྱད་དེ་ཨ་ནི་རྒྱལ་བ་རིན་པོ་ཆེ་སྙན་སེང་ཞུ་ཡ། ཨ་ནི་སྲིད་བློན་རང་ད་རིང་མཇལ་བ་ཡིན་པ་ནི་དམིགས་བསལ་གྱི་གནས་ཚུལ་ཐོལ་པ་གང་ཡང་ཞུ་ཡ་མེད། ཨ་ནི་ཡང་ཕྱོགས་གཞན་པ་ཅིག་ནས་ད་ལྟ་སྲིད་བློན་ཁོ་རང་རྒྱ་མིའི་སྲིད་བློན་དང་འབྲེལ་བ་ཡག་པོ་ཆགས་བསྡད་ཡོད། དེ་འདྲ་སོང་དུས་ཙང་ནས་ཨ་ནི་འབྲེལ་ལམ་དེ་བརྒྱུད་ནས་ཨ་ནི་འགྲོ་བ་མིའི་ཐོབ་ཐང་སྐོར་རེད། ལྷག་དོན་བོད་ནང་གནས་ཚུལ་དེ་གྱད་དེ་ཅིག་ཐད་ཀར་ཕར་ཞུ་ཡ་བརྒྱུད་ལམ་དེ་དེ་ཕན་ཐོགས་ཆེ་ཡོང་གི་འདུག་དེ་འདྲ་སོང་ཙང་སྲིད་བློན་ཁོ་རང་མཇལ་གྱི་མེད་ཟེར་དེ་གནང་བ་རེད། ཨ་ནི་དེ་ནས་ད་ལྟ་པེ་རིས་ལ་ཡ་ད་ལྟ་དེ་པེ་རིས་ཀྱི་མེ་ཡར་ད་ལྟ་གཟེངས་རྟགས་ཕུལ་བའི་སྐབས་ལ་རྩ་བའི་ད་རིང་ཆིབས་བསྒྱུར་དུས་ཚོད་དེ་གཅིག་ནས་ད་ལྟ་དེ་ཡུ་རོབ་གྲོས་ཚོགས་ཀྱི་འོས་བསྡུའི་ཉི་མ་མཐའ་མ་དེ་འཁེལ། གཉིས་ནས་ད་ལྟ་ཨ་རིའི་སྲིད་འཛིན་དང་དེ་མིན་པའི་ད་རྒྱལ་ཁབ་ཁག་དབུ་ཁྲིད་མང་པོ་དེ་པར་ཕེབས་པའི་སྐབས་འཁེལ། ཨ་ནི་ད་ལྟ་ང་ཚོའི་གི་ཧྥ་རན་སི་ལ་ཡ་དུས་ཚོད་དེ་ དེའི་སྐབས་ལ་ཡ་ད་ལྟ་དེ་རྩེད་མོའི་འགྲན་བསྡུར་ད་ལྟ་ཊེ་ནི་སི། ཨ་ནི་ཉི་མ་མཐའ་མ་ད་གལ་ཆེ་ཤོས་དེ་འདི་སོང་ཙང་ནི་མེ་ཡར་ཁོ་རང་དེ་འདྲའི་ཐོག་ནས་མཛད་བྲེལ་ཆེན་པོ་ཞིག་ཡོད་ས་རེད། དེ་བྱས་ནས་ཁོ་རང་དམིགས་བསལ་གྱི་དུས་ཚོད་བཏོན་གནང་བྱས་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཡ་གཟེངས་རྟགས་ཕུལ་ཡ་དང་། ཨ་ནི་གཟེངས་རྟགས་ཕུལ་ས་དེ་ཁོ་རང་ལས་ཁུངས་ནང་ལ་ཡ་དེ་ནང་ནས་ཨ་ནི་ཚགས་པར་རྒྱག་མཁན་མང་པོ་ཞིག་གོ་སྐབས་གནང་བྱས་ནས་དེ་བྱ་ཡ་ཕལ་ཆེར་ཚགས་པར་རྒྱག་ནས། རྩ་བའི་ཆ་ནས་ད་མང་པོ་ཞེ་པོ་ཡོད་པ་འདྲ། དེ་ད་ཁོ་རང་ཚོགས་ཁང་ཆུང་ཆུང་དེ་དེ་ག་ཙམ་ཅིག་དེ་ག་ས་ཆ་མེད་དུས་ཚགས་པར་རྒྱག་མཁན་50་སྦུག་ལ་ཡ་བཏང་གནང་བྱས་བྱས་ནས་ཨ་ནི་གཟེངས་རྟགས་འབུལ་བཞེས་གནང་ཡ་དེ་ཚོ་མཛད་སྒོ་ཞེ་དྲག་ཡག་པོ་གནང་སོང་། བྱས་ཙང་ཁྱོན་བསྡོམས་ཞུས་པ་ཡིན་ན་ད་རིང་ཆིབས་བསྒྱུར་དེ་དུས་ཚོད་ད་ཐུང་ཐུང་ཅིག་རེད། ཨ་ནི་ལྷག་དོན་གྲ་སྒྲིག་ཞུ་ཡ་ད་ལྟ་པེ་རི་སི་ཆིབས་བསྒྱུར་དེ་གཟེངས་རྟགས་འབུལ་བཞེས་གནང་ཡ་ཐུགས་གཏན་འཁེལ་ནས། དུས་ཚོད་ཞེ་དྲག་བྱུང་ཡོད་མ་རེད། བྱས་དུས་ཙང་ནས་དུས་ཚོད་ཐུང་ཐུང་ཅིག་ནང་ལ་དྲིལ་བསྒྲགས་གྲ་སྒྲིག་ཞུ་བ་བྱུང་བ་རེད་དེ། ད་ལྟ་མང་ཚོགས་གསུང་ཆོས་བཀའ་སློབ་ལ་བཅར་མཁན་ལས་ཕལ་ཆེར་ཐོག་མར་ང་ཚོས་བྱས་པ་ཡིན་ན་དུས་ཚོད་ཐུང་ཐུང་དེ་ནང་ལ་དེ་ག་ཙམ་བཅར་མཁན་གྱི་དྲིལ་བསྒྲགས་དང་འདི་ཞེ་དྲག་བྱེད་ཐུབ་ཡོད་མ་རེད། འདི་སོང་ཙང་ཞེ་དྲག་ཨ་ཡོང་བསམ་གྱི་དེ་མཐའ་མའི་བསྡོམས་པའི་སྒང་ལ་ཕལ་ཆེར་མི་8000་སླེབས་ཡོད་པ་འདྲ། ཨ་ནི་དེ་མིན་པའི་ད་ལྟ་མཛད་སྒོ་དེ་ཨ་ནི་དེ་ནས་ད་ལྟ་འོ་དེའི་ཁུལ་ལ་ཡོད་པའི་ད་བོད་རིགས་ཁག་བཅས་ཨ་ནི་དེ་ནས་ཡང་ཡུ་རོབ་ས་ཁུལ་གཞན་པ་ནས་ག་ལ་གང་འཚམ་སླེབས་ཤག་ཨ་ནི་སོག་པོ་ཡང་ཧི་མ་ལ་ཡའི་རི་རྒྱུད་ལྷག་དོན་ད་ལྟ་དེ་བལ་ཡུལ་ཁུལ་ནས་ཡོང་བའི་ནང་པ་བོད་རིགས་ནང་པ་ད་མང་པོ་ཅིག་ག་ལ་གང་འཚམ་བྱས་འདུག་བཅར་ཤག་བྱས་དུས། ཡང་དེ་རྗེས་ལ་ཡ་ཅིག་བཀའ་སློབ་གནང་ཡ་དང་ཨ་ནི་མཇལ་ཁ་གནང་ཡ་གི་དུས་གོ་སྐབས་བྱས་ཁོང་ཚོ་གོ་སྐབས་བྱུང་བྱས་བྱས་ནས་ཆིབས་བསྒྱུར་ཁྱོན་བསྡོམས་ནས་ཡག་པོ་ཞེ་དྲག་བྱུང་སོང་བསམ་བྱུང་། ད་གོང་དུ་ང་རང་ཚོས་བཅར་འདྲི་ཞུ་ས་དེ་ནི་དེ་ཡོ་རོབ་ཀྱི་ས་ཁུལ་གྱི་ད་བོད་བཙན་བྱོལ་བོད་གཞུང་གི་སྐུ་ཚབ་དོན་གཅོད་ད་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་རེད། བཀྲ་ཤིས་དབང་འདུས་ལགས་ཀྱིས་ད་ཡོ་རོབ་ཀྱི་རྒྱལ་ཁབ་བཞི་གི་ནང་དུ་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་མཛད་འཕྲིན་ཁག་གི་ནང་གི་ནང་དོན་ཟེར་ད་ཁ་ཤས་ཅིག་ངོ་སྤྲོད་བྱས་པ་དེ་ཟིག་ཡིན། ད་དེ་བཞིན་ད་དེ་རིང་ང་རང་ཚོ་བགྲོ་གླེང་གི་ནང་དུ་སྐུ་མགྲོན་གཉིས་ཤིག་ཡོད་པའི་ནང་ནས་སྐུ་མགྲོན་གཅིག་ནི་ད་ལོན་ཌོན་དུ་ཡོད་པའི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་བརྒྱུད་ནས་ད་ལོན་ཌོན་གྲོང་ཁྱེར་ནང་དུ་ཡོད་པའི་བཙན་བྱོལ་བོད་གཞུང་གི་དོན་གཅོད་ཁང་གི་ནང་གི་སྐུ་ཚབ་ད་དྲུང་ཆེ་ཆོས་འཕེལ་ཚེ་རིང་ལགས་ཡིན། དྲུང་ཆེ་ཆོས་འཕེལ་ཚེ་རིང་ལགས་ད་དེ་རིང་གི་ལས་རིམ་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་ཆོས་འཕེལ་ལགས། ཐུགས་རྗེ་ཆེ། རེད་ད། འདི་དྲུང་ཆེ་ཆོས་འཕེལ་ཚེ་རིང་ལགས་ནི་འདི་ད་རྒྱལ་བ་རིན་པོ་ཆེ་ཡོ་རོབ་ཀྱི་རྒྱལ་ཁབ་བཞི་ནང་དུ་ཕེབས་པའི་སྐབས་སུ་ད་ཌེན་མཱར་ཁི་དང་དེ་བཞིན་དུ་ཨའི་སི་ལན་ཌི་དེ་བཞིན་དུ་ཡང་ཧོ་ལན་བཅས་ཀྱི་ནང་དུ་ཕེབས་པའི་སྐབས་སུ་ད་མཛད་འཕྲིན་ཁག་ཅིག་འཆར་གཞི་འགོད་མཁན་དང་ད་གོ་སྒྲིག་བྱ་མཁན་གཙོ་བོ་ཞིག་ཡིན་པའི་རྐྱེན་གྱིས་ད་དང་པོ་འདི་ད་ཆོས་འཕེལ་ཚེ་རིང་ལགས་ད་རྒྱལ་བ་རིན་པོ་ཆེ་ཁོང་གི་རྒྱལ་ཁབ་གསུམ་གྱི་ནང་དུ་ཕེབས་པའི་སྐབས་སུ་ཅིག་མཛད་འཕྲིན་གཙོ་བོ་འདྲ་འགྲོ་ག་རེ་ཡོད་ན། མཛད་འཕྲིན་གཙོ་བོ་ཚང་མ་ཅིག་ད་གོང་དུ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཀྱིས་ཏོག་ཙམ་གསུངས་སོང་། ད་དེ་ལས་ཅིག་མདོར་བསྡུས་ཅིག་གི་སྒང་ནས་རྒྱལ་ཁབ་གསུམ་གྱི་ནང་གི་མཛད་འཕྲིན་ཁག་ཅིག་ངོ་སྤྲོད་ཅིག་གནང་ན། ལགས་སེ། དང་པོ་ཞུ་དགོས་ཅིག་དེ་ཡིན། ང་ཚོ་དེ་ལོན་ཌོན་དོན་གཅོད་ལས་ཁུངས་ནས་གང་ལྟར་ཌེན་མཱརཀ་ཆིབས་བསྒྱུར་གནང་བ་དང་ཨའི་སི་ལན་ཆིབས་བསྒྱུར་གནང་བ་དེ་འདི་ནས་གྲ་སྒྲིག་གནང་བ་ཅིག་རེད། གང་ལྟར་དེ་ཨའི་སི་ལན་ཆིབས་བསྒྱུར་གནང་ཡ་དེ་སྤྱི་ཟླ་5་པའི་ཏ་རིག་29་ནས་ཏ་རིག་31་བར་དུ་བྱས། དེ་ནས་ཌེན་མཱརཀ་དེ་ཏ་རིག་29་ནས་31་བར་དུ་བྱས། དེ་ནས་ཨའི་སི་ལན་ལ་ཏ་རིག་31་ནས་ཏ་རིག་3་ཞོགས་ཀའི་བར་དུ་ཆིབས་བསྒྱུར་གནང་བ་རེད། ད་གང་ལྟར་དེ་ཌེན་མཱརཀ་ཆིབས་བསྒྱུར་གནང་ཡ་དེ་ཕ་གིར་གདན་འདྲེན་ཞུ་མཁན་ཚོགས་པ་དེ་མིང་Tibet Charities ཟེར། ཁོ་ན་དེ་ཁོ་ན་ཕ་གིར་དེ་ལྷ་ཁང་རིན་པོ་ཆེ་གི་གཙོ་བོའི་ཚོགས་པ་ཅིག་ཡོད་རེད། Tibet Charities ཟེར་བ་ཅིག་ཕ་གི་དེ་ཌེན་མཱརཀ་ལ་ཆིབས་བསྒྱུར་གནང་རྒྱུ་རྒྱུ་མཚན་གཙོ་བོ་དེ་ཕ་གི་ཉི་མ་གཅིག་དང་ཕྱེད་ཀ་གསུང་ཆོས་གནང་ཡ་བྱས། དེ་ནས་གང་ལྟར་ཉིན་གུང་ཏ་རིག་31་གི་ཉིན་གུང་དེ་ཁོ་ན་གི་དེ་སྐུ་མདུན་གྱི་མི་ད་གང་ལྟར་ཁོ་ན་མི་སྟོང་ཕྲག་ཌེན་མཱརཀ་མི་སྟོང་ཕྲག་བཞི་ལ་དེ་བཀའ་སློབ་གནང་ཡ་དེ་འདྲ་ཞིག་གནང་རེད། དེ་ནས་ཨའི་སི་ལན་ལ་གདན་འདྲེན་ཞུ་མཁན་ནི་ཚོགས་པ་གསུམ་ཡོད་རེད། གང་ལྟར་དེ་Dalai Lama in Iceland ཟེར་བའི་ཚོགས་པ་གཅིག་ཚུགས་ཡོད་རེད། དེ་ནས་གང་ལྟར་University of Iceland ཨའི་སི་ལན་གྱི་སློབ་གྲྭ་ཆེན་མོ་བྱས། དེ་ནས་གང་ལྟར་དེ་Bishop of Iceland ལ་དེ་ཨའི་སི་ལན་གྱི་བླ་ཆེན་གྱི་དེ་འདྲ་ཚོགས་པ་ཁོ་ན་གསུམ་གྱིས་དེ་སྐུ་མདུན་ཕ་གིར་དེ་ཨའི་སི་ལན་གདན་འདྲེན་ཞུས་པ་རེད། དེ་གཙོ་བོ་གང་ལྟར་ཕ་གིར་གཅིག་གསུང་ཆོས་གནང་གསུང་ཆོས་ཟེར་གང་ལྟར་བཀའ་སློབ་གནང་ཡ་བྱས། དེ་ནས་ཡང་དེ་གང་ལྟར་དེ་ཆོས་རིག་མ་འདྲ་བ་གི་འགོ་ཁྲིད་དང་བླ་མ་དེ་འདྲ་མཉམ་པོ་མཇལ་འཕྲད་གནང་ཡ་དང་གོ་བསྡུར་གནང་ཡ་དེ་འདྲ་ཅིག་དང་ཨ་ནི་དྲི་བ་དྲིས་ལན་གནང་ཡ་ཅིག་བྱས། དེ་ནས་གང་ལྟར་ཨའི་སི་ལན་གྱི་University of Iceland གང་ལྟར་ཨའི་སི་ལན་གྱི་སློབ་གྲྭ་ཆེན་མོ་ལ་གང་ལྟར་ཅིག་མཁས་པ་དེ་འདྲ་མཉམ་པོ་མཇལ་འཕྲད་གནང་། ཡང་དེ་ཅིག་དྲི་བ་དྲིས་ལན་གནང་། དེ་མི་མང་དེ་ ཅིག་མི་མང་ནས་དྲི་བ་དེ་དང་གོ་བསྡུར་གནང་དེ་འདྲ་ཅིག་གཙོ་བོ་དེ་རེད་ལགས། རེད། ལགས་སོ། ཨ་ནི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཡུ་རོབ་ཀྱི་རྒྱལ་ཁབ་ཁག་ནང་ལ་ཆིབས་བསྒྱུར་ད་གྲངས་ལས་འདས་པ་གནང་ཡོད་རེད། དེ་ཚོའི་ནང་ནས་ད་རེས་ཌེན་མཱག་ནང་ཆིབས་བསྒྱུར་དེ་ཐེངས་བརྒྱད་པ་དང་ཨའི་སི་ལན་རྒྱལ་ཁབ་ཀྱི་ནང་ལ་ཡང་ཆིབས་བསྒྱུར་དེ་ཐེངས་དང་པོ་རེད་ཟེར་བྱས་དེ་འདྲའི་གནས་ཚུལ་ཐོན་ཤག་དེའི་སྐོར་ལ་ཆོས་འཕེལ་ལགས་ངོ་སྤྲོད་ཞིག་གནང་དང་། འདི་འདྲ་རེད། ལགས་འོ་རེད། གང་ལྟར་འདི་ཌེན་མཱག་ཆིབས་བསྒྱུར་གནང་བ་དེ་ཐེངས་བརྒྱད་པ་དེ་རེད། གང་ལྟར་གཙོ་བོ་ཕ་གིར་དེ་ཆིབས་བསྒྱུར་གནང་ཡས་དེ་ཏ་རིག་29་དགོང་དག་གནང་བ་རེད་བ། དེ་ནས་ཕ་གིར་དེ་ཌེན་མཱག་གི་སྲིད་བློན་དང་ཕྱི་སྲིད་བློན་ཆེན་ཏ་རིག་29་དགོང་དག་མཇལ་འཕྲད་གནང་བ་རེད། དེ་ཌེན་མཱག་གི་སྲིད་བློན་དེ་མཇལ་འཕྲད་གནང་དུས་སྲིད་བློན་གྱིས་བོད་ནང་ད་འགྲོ་བ་མིའི་ཐོབ་ཐང་དགོས་ཡོད་པ་དང་དེ་ཚོ་ཁས་ལེན་བྱས་རྒྱབ་སྐྱོར་ཡོད་གསུངས་པ་རེད། དེ་ནས་གང་ལྟར་ཅིག་བོད་དོན་སྐོར་ཅིག་བཀའ་མོལ་ཅིག་ཞིབ་གསལ་གནང་ཡ་དེ་གཙོ་བོ་དེ་ཕྱི་སྲིད་བློན་ཆེན་མཉམ་པོ་མཇལ་འཕྲད་གནང་དུས་དུ་དེ་གནང་བ་རེད། དེ་ནས་གང་ལྟར་ང་ལའང་དེ་ནས་ཅིག་སོ་རི་ཅིག་གསུང་གི་བས། ཨའི་སི་ལན་གྱི་ནང་ལ་ཡང་ཆིབས་བསྒྱུར་དང་པོ་ཡིན་ཙང་ཨའི་སི་ལན་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་དེ་ཚོ་དོ་སྣང་དམིགས་བསལ་གྱི་ག་ཚོད་བྱུང་སོང་ད་རེས།